ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་མཇེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་མངའ་རིས་པཎ་ཆེན་པད་མ་དབང་རྒྱལ་གྱིས་མཛད་གནང་བའི་རང་བཞིན་རྫོགས་པ་ཆེན་པོའི་ལམ་གྱི་ཆ་ལག་སྡོམ་པ་གསུམ་རྣམ་པར་ངེས་པ་ཞེས་བྱ་བའི་བསྟན་བཅོས་འདི་ཉིད་ཀྱི་ལེའུ་བཞི་པ་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཀུན་བཟང་རྡོ་རྗེ་འཆང་དབང་སྟོན་པ་དེ། འོག་མིན་ཆེན་པོར་རྒྱུད་སྡེ་རྒྱ་མཚོ་གསུངས། ཕྱིས་ནི་འབྲས་སྤུངས་སོགས་སུ་སྡེ་དེ་བསྟན། ཕྱག་རྡོར་དང་ནི་ཞི་བའི་འཁོར་གྱིས་བསྡུས། གྲུབ་ཆེན་བརྒྱད་གསུངས་རྒྱ་བོད་མཁས་པས་བཀྲལ། སྔ་འགྱུར་རིང་ལུགས་བཀའ་གཏེར་གྲགས་པ་དང། གསར་མའི་བཞེད་སྲོལ་དཔག་ཏུ་མེད་ན་ཡང་། རྒྱུད་སྡེ་སྤྱི་ཡི་དམ་ཚིག་འདིར་བྱེད་དོ། ངོ་བོ་སྒོ་གསུམ་ཐབས་ཤེས་ཀྱིས་ཟིན་པར། དམ་པའི་ཚུལ་ཁྲིམས་སོ་སོའི་རིང་ལུགས་བཞིན། དབྱེ་བ་བྱ་སྤྱོད་རྣལ་འབྱོར་བླ་མེད་བཞིར། རྩ་ལྟུང་14་སོ་སོར་གྲངས་ངེས་པ། དུས་ཀྱི་འཁོར་ལོར་བཤད་པ་གཞན་དུ་བལྟ། བླ་མེད་ལུགས་ལ་བརྟུལ་ཞུགས་25། རིགས་ངེས་སྡོམ་པ་རྩ་ལྟུང་14་དང་། སྦོམ་པོ་དང་ནི་རྫོགས་པ་ཆེན་པོའི་སྲོལ། དང་པོ་མ་ཐོབ་ཐོབ་པའི་ཚུལ་བཤད་པ། རྡུལ་ཚོན་དང་ནི་དེ་བཞིན་བྷ་ག་དང་། ཀུན་རྫོབ་དོན་དམ་བྱང་སེམས་དཀྱིལ་འཁོར་བཞི། བུམ་པ་གསང་བ་ཤེས་རབ་བཞི་པའི་དབང་། མཚན་ཉིད་ལྡན་པ་གློ་བུར་རིམ་པས་བསྐུར། སེམས་མེད་གཉིད་དུ་སྙོམས་འཇུག་གནས་སྐབས་བཞི། བསྐྱེད་པའི་སྒོ་གསུམ་ཤེས་བྱའི་དྲི་མ་སྦྱང་། བསྐྱེད་རིམ་གཏུམ་མོ་དཔེ་དོན་ཡེ་ཤེས་གཉིས། སྒོམ་དང་སྐུ་བཞི་ཐོབ་པའི་ནུས་རུང་འཆང་། དང་པོ་གནས་གསུམ་རྡོ་རྗེ་གསུམ་བསྐྱེད་ནས། ཐ་མ་དབང་བཞི་ཡོངས་སུ་རྫོགས་པའི་ཚེ། རིག་འཛིན་སྡོམ་པ་ཐོབ་ཅིང་དེ་ཡི་རྗེས། ཁས་བླངས་སྡོམ་དང་དམ་ཚིག་བསླབ་བསླབ་པའི། བར་དུ་མི་ཉམས་བསྲུང་བའི་ཐབས་བཤད་པ། ཐོག་མའི་བརྟུལ་ཞུགས་དུས་ཀྱི་འཁོར་ལོ་ལས། གསོ་བཙུན་ཀུན་དང་འདོད་ལོག་ཆང་འཐུང་བ། སྤང་བྱ་བསླབ་པའི་གཞི་ལྔ་སྤང་བྱེད་གསུམ། ཆོ་ལོ་ཁ་ན་མ་ཐོའི་ཟས་ཟ་དང་། ངན་ཚིག་འབྱུང་པོ་ལྷ་མིན་ཆོས་བསླབ་པ། རྣམ་པ་ལྔ་ནི་བྱ་བ་མི་མངའོ། བ་ལང་བྱིས་པ་སྐྱེས་པ་བུད་མེད་དང་། མཆོད་རྟེན་བསྣུན་པ་གསོད་པ་ལྔ་རུ་གྲགས། དགེ་གྲོགས་རྗེ་བོ་སངས་རྒྱས་དགེ་འདུན་དང་། བླ་མར་ཁོང་ཁྲོའམ་ཁོང་ན་ཁུ་བ་ལྔ། གཟུགས་སྒྲ་དྲི་རོ་རེག་བྱ་ཡུལ་ལྔ་ལ། མིག་དང་རྣ་བ་སྣ་ལྕེ་ལུས་དབང་ལྔ། ཞེན་པར་མི་བྱེད་བརྟུལ་ཞུགས་25འོ། ཐུན་མོང་གྱུར་པ་རིགས་ངེས་སྡོམ་པ་ལྔ། སྨོན་འཇུག་གཉིས་དང་ཚུལ་ཁྲིམས་རྣམ་པ་གསུམ། སློབ་པ་སངས་རྒྱས་རྣལ་འབྱོར་སྡོམ་པའོ། རྡོར་དྲིལ་ཕྱག་རྒྱ་བླ་མ་གཟུངས་རྡོ་རྗེ། ནོར་ཆུ་མི་འཇིགས་བྱམས་ཆེན་རིན་ཆེན་འབྱུང་། ཕྱི་ནང་གསང་བའི་ཐིག་འཛིན་པདྨའི་རིགས། མཆོད་བསྟོད་ལས་རིམ་འཛིན་པ་ལས་ཀྱིའོ། ཁྱད་པར་སྲོག་གཅོད་རྡོ་རྗེའི་རིགས་ཡིན་ཏེ། ཞིང་བཅུ་ཚངས་དང་རླུང་དང་རྟོག་པ་ཡིན། རིན་ཆེན་རིགས་ལ་མ་བྱིན་ལེན་པ་ནི། ནོར་དང་བུད་མེད་ཐེག་ཆེན་ཟབ་མོའི་ཆོས། རང་དང་གཞན་དོན་སྒྲུབ་ལ་དགོངས་པའི་གསུམ། པདྨའི་རིགས་ལ་ལུས་མཆོད་དམ་ཚིག་དང་། ཕྱག་རྒྱ་ཆེ་སྟེ་བུད་མེད་བསྟེན་པར་གསུངས། ལས་ཀྱི་རིགས་ལ་རྫུན་དུ་མ་གསུངས་པ། བདག་དང་སེམས་ཅན་མི་དམིགས་བདེན་མེད་བདུན། འཁོར་ལོའི་རིགས་ལ་ཆང་དང་ཤ་ལྔ་དང་། ཡུལ་ཀུན་བསྟེན་བསྲུང་ཕྱི་ནང་གསང་བའི་སྟེ། རིམ་པ་མ་ཉམས་སྤྱོད་པ་བླ་མེད་ལུགས། རྩ་བའི་ལྟུང་བ་14་བསྟན་པ་ནི། སློབ་དཔོན་རྣམས་སུ་སྙིང་ནད་སྨྲས་པ་དང་། བརྙས་དང་ཐུགས་ཁྲོ་ལྟུང་བའི་སྒོ་ཀུན་ནི། ཤིན་ཏུ་ལྕི་ཕྱིར་འདི་ཉིད་དང་པོར་བཤད། བླང་དོར་གནད་དོན་བདེ་བར་གཤེགས་པའི་བཀའ། བླ་མས་གསུངས་ཤིང་རང་གིས་གོ་བཞིན་དུ། ཁྱད་གསོད་མི་མཐུན་སྤྱོད་འབྲས་བཀའ་དེ་ཉིད། སྤྱིར་རིགས་ངེས་དང་ནང་ཁྲོལ་སྤུན་ལ་ཁྲོས། ཕུན་ཚུན་ཕྲག་དོག་ཉེས་ཚུལ་གསུམ་པའོ། སེམས་ཅན་བདེ་བ་ཀུན་དང་བྲལ་ན་བསམ། སྙིང་ནས་བྱམས་པ་བཏང་བ་བཞི་པའོ། འདོད་ཆགས་སེམས་ཀྱི་གནས་སྐབས་མ་ཡིན་པར། བསམ་བཞིན་ཁུ་བ་སྦྱིན་དང་སེམས་ཅན་ལ། བྱང་ཆུབ་སེམས་བསྐྱེད་བཏང་བ་ལྔ་པ་ཡིན། ལམ་གཙོ་མུ་སྟེགས་ལམ་ཞུགས་ཉན་རང་དང་། ལམ་ཆེན་ཐེག་ཆེན་གྲུབ་མཐར་སྨོན་ན་འགྲུབ། སྣོད་དང་ཆོ་ག་མ་བྱས་མ་རྫོགས་དང་། ཉམས་དང་ཟབ་མོའི་བྱིན་རླབས་གསང་སྒྲོག་བདུན། ཕུང་ལྔ་སངས་རྒྱས་ལྔ་ལ་བརྙས་པ་ཡིན། སྨོད་དང་གདུང་བ་སྐྱེས་ན་འགྱེད་པ་ཡིན། གཞི་ལམ་འབྲས་བུའི་རང་བཞིན་དག་པ་དང་། དཀྲི་བར་ཐེ་ཚོམ་ཟ་བ་དགུ་པར་བཤད། བསྒྲལ་བའི་ཞིང་བཅུ་ཚང་བ་ནུས་བཞིན་དུ། མི་སྒྲོལ་བ་དང་བྱམས་པར་བྱས་ན་10། མིང་སུ་གྲགས་ལ་དངོས་དང་དངོས་མེད་དུ། རྟོག་གེས་བྱ་བར་བྱས་ན་11་པའོ། དེ་གསུམ་ལྡན་པས་སེམས་ཅན་དོན་མི་བྱེད། སེམས་མེད་གཟུང་དང་བསླུ་བ་12་པ། བཀའ་བབས་ཡོ་བྱད་ལོངས་སྤྱོད་དམ་ཚིག་སྟེ། དུས་ཚོད་འབྲེལ་ཀྱང་མི་བསྟེན་13་པ། སྤྱི་དང་བྱེ་བྲག་ལ་ལྟོས་ཤེས་རབ་མ། དངོས་གོ་སྙིང་རྗེ་མི་གོ་14་པའོ། ད་ནི་ཡན་ལག་སྦོམ་པོ་ལྟུང་བ་བཞི། དབང་དང་དམ་ཚིག་མ་སྨིན་རིག་མ་བསྟེན། ཚོགས་ཀྱི་འཁོར་ལོའི་དུས་སུ་ལུས་ངག་སྤྱོད། མ་བསྲུངས་རིག་མ་རང་རྟོགས་བདུད་རྩི་ལེན། སྣོད་དུ་སློབ་མར་གསང་སྔགས་མི་སྟོན་དང་། དད་ལྡན་ཆོས་དྲི་བ་ལ་ཆོས་གཞན་བསྟན། ཉན་ཐོས་ནང་དུ་ཞག་བདུན་ལོན་པར་བསྟེན། རྣལ་འབྱོར་ཡེ་ཤེས་མི་འདོད་སྔགས་པར་རློམ། སྣོད་མིན་ལ་ཞེན་ཡན་ལག་ལྟུང་བ་བརྒྱད། བསྙེན་སོང་མ་བྱས་དབང་རབ་ལས་སོགས་བཅུ། ཆོས་སྤྱོད་མེད་ལ་ལུས་ཀྱི་ཕྱག་རྒྱ་བསྟེན། སྡོམ་པ་གཉིས་ཀྱི་བཅས་ལས་གོས་མེད་དང་། ཞེས་སོགས་སྦོམ་པོའི་ལྟུང་བ་དུ་མ་རྣམས། ཡོད་ཀྱང་ཉེས་པ་ཆུང་ཞེས་དུས་འཁོར་བཤད། ཁྱད་པར་སྔ་འགྱུར་རྫོགས་པ་ཆེན་པོའི་སྲོལ། རྩ་བ་བླ་མའི་སྐུ་གསུང་ཐུགས་གསུམ་ལས། དགུ་དགུར་ཕྱེ་བ་27་དང་། ཡན་ལག་དམ་ཚིག་25་ནི། ལྟ་ན་དགའ་ན་མ་བྱིན་ལེན་དང་རྫུན། ངག་འཁྱལ་རྣམས་ནི་བཅད་པར་བྱ་བ་ལྔ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དང་། ཕྲག་དོག་རྣམས་ནི་མི་སྤང་དམ་ཚིག་ལྔ། དྲི་ཆེན་དྲི་ཆུ་ར་དང་མམ་ས་དང་། རྡོ་རྗེ་སྲིད་པ་དང་དུ་བླང་བ་ལྔ། ཕུང་ལྔ་འབྱུང་ལྔ་ཡུལ་ལྔ་དབང་པོ་ལྔ། ཁ་དོག་ལྔ་རྣམས་ལྷ་རུ་ཤེས་པ་ལྔ། དེ་བཞིན་གཤེགས་དང་རྡོ་རྗེ་རིན་པོ་ཆེ། པདྨ་ལས་རིགས་གྲུབ་ཀྱང་སྔགས་རྣམས་ནི། དུས་ཚོད་འབྲེལ་བའི་སྤྱོད་པས་དགོངས་པ་བླང་། དེ་སོགས་དམ་ཚིག་རྣམ་གཞག་མང་གསུངས་པ། རྩ་བ་ཡན་ལག་ཅི་བདེར་མ་བསྡུས་མེད། མདོར་ན་རང་ལུས་རྡོ་རྗེ་གསུམ་ཤེས་ན། སྔགས་ཀྱི་དམ་ཚིག་ས་ཡ་འབུམ་སྡེ་འདུས། སྐྱེ་བའི་རྟེན་ནི་ཉིན་བཞིན་བྲམ་ཟེས་གསོས། མཚམས་མེད་ལྔ་བྱས་ལ་སོགས་ཀུན་ལའོ། ཐ་མར་ཉམས་ན་གསོ་བའི་ཚུལ་བཤད་པ། ལྟུང་ཙམ་མི་ཤེས་བླ་མ་གསོ་མི་དགོས། བག་མེད་སྤྱོད་ཅིང་ཉོན་མོངས་མང་བ་ཞིག། ལྟུང་བ་བྱུང་བའི་སྒོ་བཞིར་ཐོགས་མེད་ཤེས། དེ་ཡི་གཉེན་པོ་བསླབ་བྱ་བསླབ་པ་དང། ཀུན་ལ་གུས་བསྐྱེད་རྟག་པར་དྲན་ཤེས་ཏེ། ཉོན་མོངས་གང་མཆིས་གཉེན་པོར་འབད་དེ་བསླབ། སྤང་བྱ་བཞི་ལྡན་བརྗེད་ངས་དྲན་མི་ཟ། བསྙེན་གནས་དམ་ཚིག་ཉམས་པའི་རྒྱུ་དྲུག་བཅས། དཔལ་ལྡན་སྡོམ་པའི་རྒྱུད་ལས་གསལ་བར་གསུངས། ཀུན་ལ་ཡུལ་བསམ་སྦྱོར་བ་མཐར་ཐུག་གམ། ཀུན་སློང་ཉོན་མོངས་གང་ག་དེར་ཤེས་པ། ལུས་ངག་སྦྱོར་བྱེད་དངོས་གཞིའི་བར་ཆོད་པ། མ་འཁྲུལ་བྱེད་དང་འགྱོད་མེད་བཤགས་ཚད་དེ། ཕམ་པ་ཞེས་བརྗོད་དངོས་གཞི་མ་ཚང་ན། ཐུན་མཐའི་ལྟུང་བ་ཞེས་བརྗོད་ལྷག་མ་དང་། རིམ་པས་སྨྲས་ན་སྦོམ་པོ་ལྟུང་བྱེད་དང་། ཉེས་བྱས་ལྟུང་བའི་གཟུགས་བརྙན་ཤེས་པར་བྱ། ན་དང་དབང་ཉམས་བྱ་བ་གཞན་གྱིས་དང་། དོན་ཆེན་སྐྱེ་མེད་བསྟན་དང་དགོས་ལྡན་དང་། ནུས་རྙེད་གནང་དང་བཀའ་བསྒོ་བར་ཆད་ལས། ཉེས་པ་མེད་ཅིང་སྙིང་པོ་རྒྱན་ལས་གསུངས། དེ་ལྟར་ཉིན་མཚན་ཐུན་ལ་ལན་དྲུག་ཏུ། སྤང་བླང་དམ་ཚིག་གནས་ལ་བསྒྲིམས་ཏེ་སྤྱད། དྲུག་ཆ་འདོད་ན་ཐུན་ཚོད་འདས་ཤེས་བྱ། ཞག་གཅིག་ཟླ་གཅིག་ལོ་གཅིག་ལོ་གཉིས་ཏེ། འགལ་ཉམས་དེ་རལ་ཞེས་བརྗོད་དེ་དག་ཀྱང་། སྙིང་ནས་བཤགས་ན་གསོ་རུང་ཕྱིས་རིང་ཅིག། ལོ་གསུམ་འདས་ན་གསོར་མི་རུང་བ་ཡིན། དབང་དོན་ཐོབ་ལ་ལྷ་གྲངས་རེ་རེ་ལ། བཟླས་པ་36000་བྱས་པས་ཀྱང་། བུམ་གསང་ཐོབ་སྙམ་སྔོན་དུ་ཆད་ལས་ཀྱང་། དེ་རྗེས་དཀྱིལ་འཁོར་ཞུགས་ལ་དབང་བཞི་ལེན། ཤེར་དབང་ཚིག་དབང་ཐོབ་སྙམ་བསྐྱེད་རིམ་དང་། འཕོ་མེད་ཚུལ་ཁྲིམས་རྫོགས་པའི་རིམ་པ་དང་། རང་རྒྱུད་བྱིན་རླབས་མ་གཏོགས་གཞན་མི་དང་། འགལ་ན་ཚོགས་འཁོར་ཉམས་ན་བཟློག་པས་བསྐང་། དེས་ན་བུ་དང་ཆུང་མ་ནོར་སོགས་དང་། རང་ལ་རང་གི་སྲོག་གིས་གསོ་བར་བཤད། སྙིང་པོ་རྒྱན་ལས་གསོ་བའི་ཆོ་ག་ནི། ཚོགས་ཞིང་ལ་བཤགས་བསྒྲལ་བའི་སྔགས་རྒྱ་དང་། བཀྲུ་བའི་རིམ་པ་གཏུམ་པོའི་མེ་བསྲེག་དང་། མི་དམིགས་བསྒོམ་དང་དབང་བཞི་བླང་བ་དང་། ཚོགས་སུ་ཞུགས་དང་སྟན་ལ་སྨྲེ་བ་དང་། མཎྜལ་འབུལ་དང་མཆོད་རྟེན་བྱ་བ་དང་། མེ་ལྷ་སྦྱང་དང་གཏོར་མ་བཏང་བ་དང་། གསང་སྔགས་བཟླ་དང་ཟབ་མོའི་བསམ་གཏན་དང་། སྲོག་སྐྱོབ་བཀའ་བློ་བླ་མ་བསྟེན་པ་དང་། བདག་འཇུག་རྒྱལ་བའི་ཡིག་བརྒྱ་དུས་བཟང་དང་། ཕུང་པོ་གསུམ་པ་རྡོར་སེམས་བླ་མ་དང་། ཐིག་ལེ་ཕྲ་མོའི་རྣལ་འབྱོར་བསྒོམ་པས་སོ། གླང་ཆེན་རབ་པོ་རྒྱུད་ལས་གསུངས་པ་ནི། རྣལ་འབྱོར་སྤྱི་ཁྲིད་འགྱོད་ཚངས་གདོང་དྲུག་གི། བཤགས་པས་མི་དག་མེད་ཕྱིར་ཉམས་སུ་བླང་། མ་བཤགས་ཚེ་འདིར་ཡིད་མི་འོང་བས་མནར། ཕྱི་མ་རྡོ་རྗེ་དམྱལ་བ་ཞེས་བྱ་བ། མནར་མེད་དོ་ཟླ་མེད་པའི་གནས་སུ་སྐྱེ། མ་ཉམས་རིང་མཐའ་སྐྱེ་བ་16་སྐབས། མྱུར་ན་ཚེ་འདིའམ་འཆི་ཁ་བར་དོ་རུ། ཐུན་མོང་གྲུབ་པ་བརྒྱད་དང་དབང་ཕྱུག་བརྒྱད། ཆོས་ཀྱི་དངོས་གྲུབ་ཁ་སྦྱོར་བདུན་ལྡན་ཐོབ། དེ་ཕྱིར་རང་གཞན་དོན་གཉིས་ལྷུན་གྱིས་གྲུབ། གསང་སྔགས་རིག་འཛིན་སྡོམ་པའི་རིམ་པར་ཕྱེ་བ་སྟེ་བཞི་པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།